འོ་ཙི་ལ། Alright, ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back. ད་དེ་ད་ལྟ་ནང་སླེབས་པ་ཀེ་ཧྥེ་ནས། ཡང་ཨ་མ་ཡི་དེ་ཡང་། ཨ་མ་ཡི་ཀ་ལར་ནང་ཀ་ལར་སར་པ་རའི་སི་ཁོ་ར་སྤྲད་ཤག་ཡ། ཨ་ཅེ་ལ་སར་པ་རའི་སི་རེད་ཤག་ང་ཚོ་ལ་སར་པ་རའི་སི་རེད་ཤག་དང་པོ་ད་གྱང་ཟེར་དེ་དེ་རིང་ནང་ཁ་སང་ནས་ཉི་མ་གཉིས་གསུམ་ཞིག་འགྲོ་རེད་དེ་ཚོན་ཁྲ་བཏང་སྟེ་ནང་གང་ཚ་ཡོད། ཨ་ཅག་འོ་མ། ཨ་མ་ཡིས་ད་ལྟ་ཡོད་ཚོན་ཁྲ་ཞིག་བཏང་དུ་འགྲོ་ཡ་ཨམ། སར་པ་རའི་སི་སྐོར་བཏང་ཤག་ཨེ་མ་དེ་ཀ་ལ་ཁ་ལ་ཧང་ཡོད། དེ་ཚོ་གང་ཚ་སྟོན་འོ་དེ། དེ་ལ་གང་ཚ་དེ་ཡོད་ག་རེ། མ་ནི་པི་ལན་ཊི་དང་གང་ཚ་ཡོད་དེ། ད་ལྟ་ཚང་མ་མ་སྟོན་ཡོད་ར། མཐོང་དང་། གློག་དེ་གློག་ཕར་ལ་གཅིག་གི་ར་འོ་དེ་བསྐོར་བཞག་འདུག་འོ་དེ་ནག་པོ་མི་མཐོང་། ད་ལྟ་ལོ། ཏ་ཏ་ར་ཏ། ཨོ་རེན་ཇི་བཏང་བཞག་ཨ་མ། Just like me. ཡ་ད་ད་ལྟ་དེ་ཞིག་ཌརྐ་འགྲོ་མཐོང་གི་འདུག་འོ་དེ་ཁ་ཕྱེ་ན་ན་དེ་གློག་ཆད་འགྱུར་དེ་ཡོད་མ་རེད་བ། འོ་དེ་གར་ག་ཕྱིན་ན་ད་ཡང་གློག་ཨ་འདི་པུ་ར་ཤ་ནིང་ཨ་ཤ་ནིང་དེ། ཤ་ནིང་མཐོང་ས་མ་དེ་གློག་གར་ག་ཧོ་ཤེ། གར་དགོས་ཡ་དེ། ཨོ་ཁེ། ད་ད་ད་དེ་གློག་དེ་པུ་ར་གར་དེ་ཡིན་པ་ཁ་ལེ་ཁ་སི། ད་ལ་ད། དེ་ལ་ཨ་ལུ་མི་རི་གཅིག་ཡོད་ཨ། དེ་ལ་གཅིག་ཡོད་ཡོད་མ་ར་གཅིག་ལ་ཤི་ཁོ་ལ་ཨ་རམ་འགྲོ། ཆེན་པོ་འགྲོ་ཐུབ་ག་འདྲ་ཆེན་པོ་འདུག་ད་དེ་ལ་ཨ་ལུ་མི་དེ་ཡོད་ཨ་ནང་ལོ་ཤ་ཡོད་ཤ། ནང་ལོ་ཤ་ཡོད་ཨ། ཤེ་བོ་ཡོད་འདུག་གཞན་པ་དེ་ག་གོ། ལྕགས་ཟེར་དེ། ཚང་མ་ནང་ལོ་ཤ། འདི་སྟོང་པ་ལྟ་ག་འདྲ་ཡག་པོ་འདུག་སི་པེ་སི། དེ་པུ་ར་བཀང་བཞག་པ་ར་ད་ཨལ་མ་རི་ནག་པོ་དེ་བཞག་ཕེ་དེ་ཕེ་དེ་དེ་ལ་བཞག་པ་ར། དེ་ལ་གཅིག་ཡོད་ད་སི་པེ་སི་དཔེ་ཡག་པོ་རུ་ནས་ན་ད། དེ་གློག་པར་ད་དེ་གློག་ད། ཅ་ལག་ཅ་ལག་མང་པོ་བཞག་ར། ཅ་ཁང་པ་ཆུང་ཆུང་འདྲ་མཐོང་ཡ་བཞག་ར། ཝའོ། ད་དེ། ད་དེ། ཨོ་ཁེ། ད་དེ་སྟོན་དགོས་ར་དེ་ཁྱོད་ཚོ། ཨ་མ་ཡི་ཀ་ལར་འདི་བཏང་བཞག་ལ་ཡིན། ཁ་ཚུམ་ཚུམ། ཨ་ཅེ་ཨ་ཅེ་ཧ་གོ་བ་མ། ཨ་ཅེ་ཨ་མ་ཨ་ཅེ་ལ་ཁ་ལ་ར་ཚོན་ཁྲ་གང་ས་ཀའོ་བཏང་དུ་ཡོད་ད་ཡ་བཏང་ད་ཀའོ་བཏང་དུ་ཡོད། ཀའོ་དཀར་རྐྱང་བཏང་ལ་ས། འདི་སར་པ་རའི་སི་སྤྲད་ད་ཨ་མ། ད་ཅེ་བཏང་མ་ཡོང་ལ་ས། ཨ་རུམ་ལ་ད་ག་བ་ག་དེ། ད་རུམ་ལ་ཨ་མ་ཡ། རུམ་ལ་ད་ག་བ་ག་ག། ད་ཁྱོད་ཚོ་ཁ་སང་འདི་སྔོན་དེ་མཐོང་སོང་ག་འདྲ་ཡོད་མེད་དེ་ད་ད་དེ་ཚང་མ། ཚང་མ་ཀའོ་བཏང་ཚར་རེད། ད་ཅ་ལག་པུ་ར་འདི་ན་ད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 ་ཤ། ཚང་མ་ཀའོ་བཏང་ཚར་རེད། སྒེའུ་ཁུང་དུ་ཚང་མ་ལ། འདི་ད་ད་ད་ཅ་ལག་པུ་ར་ད་མི་འདྲ། ཚང་མ་འདི་ཤར་ད་འདྲ། འོ་ན། འདི་ངས་དེ་དེ་ཀ་ལར་ག་རེ་སེའུ་སེའུ། སེའུ་སེའུ་ཡེ་ལོ་ཡེ་ལོ། ད་ཨ་མ་ཡེ། འདི་ངས་དེ་ཡེ་ལོ་ར། ཁ་ལོ་གས། དེ་འདི་ཀ་ལར་འདིར་བྱ། ཌརྐ། ཨོ་རེན་ཇི་ཨོ་རེན་ཇི་རེད། ཌརྐ་ཨོ་རེན་ཇི་རེད་ད་ལོ། ཌརྐ་ཨོ་རེན་ཇི། མ་རེད་ཀ་ལར་སྔོན་མ་ནས་ལྟ་ཡས་མང་པོ་རེད་ད། ཨ་ཅེ་གི་བཏང་བཏང་ཀ་ལར་མང་བཏང་ལ་ང་ཀ་ལར་བཏང་ཡ་ལ་ཁ་ཤས་ལོ་གས། མ་ནི་པི་ལན་རིང་པོ་ར་འོང་འདི་ཏིས་ཕྱིན་ན་མ་ནི་པི་ལན་འཕྲོ་བརླག་འགྲོ་ད། དོ། ཨ་ནི་མ་ནི་པི་ལན་ཆུང་ཆུང་ལ་ག་འདྲ་གོང་ཆེན་པོ་ད། དོ་ཡ། ཨ་ནི་ཅ་ལག་པོ་ར་ཡ་མ་བྱས་ལ་ཨ་མ་ལས་སླ་པོ་མི་འདུག་ཡ་ཀ་ལར་བཏང་དུས་ཨ། ཨ་མ་ཡ་ཡོད་དེ་ཟེར་དེ་ཟེར། Color is the, you know, just like me. ད་ཨ་ཅེ་ལ་ག་ལ་ཡང་དེ་ནི། ཨ་ཅེ་ག་ལ་ཡང་མ་ནི། ཨ་ཅེ་བི་ཌིའོ་མཐོང་གི་རོགས་ར། ཨ་ཅེ་རུམ་ནང་ལ་འདྲ་མ་འདྲ་བཏང་མ་ཡོང་རོགས་ས་བཏང་མི་འདུག་ཨ་དེ། རུམ་ནང་བཏང་ད་ང་ཐབ་ཚང་ནང་ལ་ཨོ་རེན་ཇི་བཏང་ཡ། ད་ཐབ་ཚང་ཨོ་རེན་ཇི་མ་ལ་ནག་ཁུང་ཆགས་འགྲོ་ར་མ། ཨ་ཅེ་ཤ་ཡ་མ་ནི། ཆ་ཡོད་རེད། ཤ་ཡ་མ་ནི། བེད་ཁོ་ར་ཌརྐ་ཆགས་ཡོད་རེད། ཁ་ཤས་ནས་ཤ་ཡ་མ་འདི་ན་འོད་དཔེ་ཡོད་རེད་ཁ་ལོ། འོད་ཡོད་མ་རེད་དེ་ཨོ་རེན་ཇི་ལ་འོད་ཡོད་མ་ནག་ཁུང་ཆགས་ཡོད་ར་མ། མ་རེད་མ་རེད་ཞེས་དེ་ན། ཡོད་མ་རེད་ལས་ནག་ཁུང་ཆགས་ཡོད་རེད་དེ་ཀའོ་གི་དེ་ཆེན་པོ་མཐོང་གི་རེད་ཆེན་པོ་མཐོང་གི་རེད། སེའུ་དང་ཨོ་རེ་ཌི། ཨ་དེ་ད་ལྟ་དུ་ཅ་ལག་པུ་ར་མེ་སི་རེད་འདྲ་ཁོ་ཤ་ཤ་ཡོད་ད། ཨ་མ་དེ་ཨ་དེ་དུ་ད། ཨ་མ་ཐབ་ཚང་ལ་ཡོད་ཨ། ཅ་ལག་པུ་ར་དེ་ཤ་ཤ་ཡོད། ཐབ་ཚང་ལ་ཅ་ལག་མ་ད་ཐབ་ཚང་ལ་དེ་ཐབ་ཚང་མ་ད་མཆོད་ཁང་ག་ཅིག་མཆོད་པ་ཕུལ་ཨ། དེ་ལ་མཆོད་མེ་ཞུ་བ་ཕུལ་བ་དེ། ཚང་མ་དེ་ཤ་ཤ། མཆོད་མེ་ཕུལ་ཨ། ད། གྲམ་ལོ་བ་ཤ་དེ་ཤ། ཆུ་ཚོད་རིན་པོ་ཆེ་རེད་ལེ། ཨ་ལོ་ཨོ་རེན་ཇི་ཨ་ཡ། ཨེ་ཀ་པར་དེ་ཚོ་མེད་ས་ར་ཆེན་པོ་འདུག་མཐོང་། ཁོ་ལ་ཁོ་ལ་ཨ་རམ་ཆ་ཤ། ཁོ་ལམ་ཁོ་ལམ་མཐོང་ཡ་ཅང་། ཨ། ལ། ཨོ། ཡ་ཡོད་ཀྱི། ཆེན་པོ་ཆེན་པོ་མཐོང་ཡ་ཅང་། མ་རེད་ནམ་རྒྱུན་ཅ་ལག་མང་པོ། ཞག་བ་རོ་འདི་རེད། ཅ་ལག་མང་མང་པོ་ཡོད་ར་ཨ་ནི་ཁམས་སུན་ཅི་མཐོང་ཡ་ཅང་། དེ་ལས་གཅིག་ཞག་བོ་ར་གོ། དེ་ལས་གཅིག་ཞག་བོ་ར། ཨོ་དེ་ལ་ཡོད་རེད་དེ་ལ་ཡོད། འདི་ནི་སོ་ཕ་ར། དེ་ལ་ཡོད་རེད་དེ་ལ་ཡོད་རེད། དེ་ལ་ཨ་ལུ་མི་རེ་ཆེན་པོ་ཅིག་ཡོད་ཡ། ཡོད། འོ་དེ་ད། དེ་ལ་གཅིག་ཡོད་རེད་དེ་ལ་གཅིག་ཡོད་རེད། འོ་དེ་གི་ད་ད་ད་སི་པེ་སི། དེ་ལ་འགྲོ་དུས་ཁོ་ལ་ཨ་ལུ་མི་རེ། དེ་ལྟར་ལ་སྒོར་གཞས་འཁྲབ་ན་འགྲིག་ས་རེད། སྒོར་གཞས་འཁྲབ་ན་འགྲིག་ས་རེད། ཨོ་འདི་འདྲ་རེད་ལ་ཡི་ད་ཁྱོད་རང་ཚོ་ལ་ད་འདི་ད་ལྟ་ཚར་ས་རེད། ཚར་མ་ར། ད་གམ་དེ་དེ་སྒེའུ་ཁུང་ཁ་ཟེ་ནག་པོ་དང་འདི་དཀར་པོ་བཏང་ཡ་རེད་དེ། ནག་པོ་བཏང་ཡ་དེ་དཀར་པོ་བཏང་ཡ་དེ། སྒེའུ་ཁུང་ནག་པོ་དང་ཕེ་ར་ལྕགས་ལྕགས་ནག་པོ་དོ་ཨ་འོ་འདི་དཀར་པོ་བཏང་དགོས། ཨ་ལེ་ཨ་ནི་དེ་ཚར་འགྲོ་ར། That's for white. ཨ་ནི་ཆ་ཆ་ལ་ཨོ་རེན་ཇི་བཏང་ཡ། ཁ་ཚིག་ཁ་ལོ། ཆ་ཆ་ཨོ་རེན་ཇི་བཏང་ཡ། ཆ་ཆ་སྔོན་པོ་ཡིན་པ་སྔོན་པོ། སྔོན་པོ་ཡིན་པ། སའིཌ་དེ་ཨོ། སའིཌ་ཨོ་བཞི་ཡོད་ར། སྔོན་པོ་ར་སྔོན་པོ། ཨོ་རེན་ཇི། ཨོ་དེ་རེད་རེད། དེ་རྗེས་ལ་ད་ཚང་མ་རྗེས་ལ་སེ་ཊིང་བྱ་གི་ར་ནི་རྗེས་ལ་ག་འདྲའི་མཐོང་གི་འདུག་ལྟ་བ་ར། ད་ལྟ་ཨ་མ་གི་དེ་ནི་ཨ་ཅེ་ལ་སར་པ་རའི་སི་རེད་ཤག་ལ་ཡི་དེ་ཀ་ལར་དེ། ཨ་ཅེ་ལ་རེད་ལ་རྗེས་ལ། ཝེ། ཨ་ཅེ་ཨ་ཅེ་མ་ཨ་ཅེ་རུམ་ལ་ཁྱོད་ཁ་ཅིག་དེ་ཨ་ཅེ་རུམ་ལ་རུམ་ལ་བཏང་མེད་ལ་བཏང་མེད་ལ་ཡི། ཁྱོད་ཁ་ཅིག་དེ། ཞི་མི་གི་གཏམ་རུ་ཞིག་ཨ་ཅེ་རུམ་ལ། ཨ་ཅེ་རུམ་ལ་ངས་གཏམ་རུ་ཞིག་ཡིན་པ། ཁར་ཙང་ཨ་ཅེ་རུམ་ལ། ཀ་ལར་ཁར་ཙང་། ཕེ་ནེ་དེ་བ་དུ་པུ་ཨོ་རེན་ཇི་བཏང་བ། ཨ་མ་བཏང་མ་ཟ་ད་ཡག་པོ་མ་ད། ད་མཆོད་ཁང་གང་ལ་ཡོད་ཨ། གང་ལ་མཆོད་ཁང་རྗེས་ལ་ཁོ་ཨོ་རེན་ཇི་བཏང་ཡོད་ལ་ས་ཡིན་ན། ང་འགྲོ་དགོས་ད། ཨོ་རེན་ཇི་ང་རང་ཨོ་རེན་ཇི་ས་ཁ་ཟིན་ཨོ་རེན་ཇི་བསམ་བྲིས་ཏེ། ད་ཨོ་རེན་ཇི་དེ་ལས་ལོ་རང་མི་འདའ་རྒྱལ་ཁོ་སོ། ད་གོང་ཧ་ཙི་བཙུགས་ཡ་མོ་གོང་བཙུགས་ད། ཨ་སུ་ཡིན་ནོ། ད་དེ་ག་རང་ཡིན་ད་ད་རིང་ག་ཅི། དེ་འདྲའི་རེད་ཤག་ཨོ་ཁེ། ཚང་མ་དགའ་པོ་ཤོག་སྐྱིད་པོ་ཤོག་རྗེ་བཙུན་འཕགས་མ་སྒྲོལ་མ་སྐྱོབ། Alright, alright. ད་ནི་མི་གསུམ་དང་དེ་རེད་ཡ། དེ་རེད། དེ་རྒྱ་གར་མི་གསུམ་དང་མི་གསུམ། བྱ་བ་ལས་ཀ་བྱེད་མཁན་གསུམ་སུ་འདུག་ཡ། དེ། གང་ཆ་ཆ་ཡོད་ཨ། གང་ཆ། ཨ་ལས་ད་དེ་བཟོས་ར། ཆ་ཆ་ཀ་ལར་འདི་བཟོས་ར། ཆ་ཆ་ཀ་ལར་འདི་བཏང་ཡ། ད་ཡིན་སྙིང་རྗེ་མོ་ཆགས་ས་རེད་ཡ། སྙིང་རྗེ་མོ་ཡོད་རེད། ཀ་ལར་འདི་བཞག་ན་སྙིང་རྗེ་མོ་ཆགས་ས་རེད། ད་ལྟ་བཏང་དུ་ཞིག་ནང་ཐོག་འདི་ངའི་རུམ་སའིཌ་བཏང་དུ་ཞིག་ཡག་པོ་བཏང་དུ་ཞིག་ད་འདི་བཏང་ན་ནི་ཡང་ནག་པོ་འགྲོ་ཆགས་མ་རེད་ཆགས་ད། དེ་སྒེའུ་ཁུང་ཆེན་པོ་ད། སྒེའུ་ཁུང་ཆེན་པོ་ཡོད་ལ་གློག་ཉི་མ་ཉིན་གང་སྤར་དགོས་རེད་ང་ཚོ། གློག་ཉིན་གང་སྤར་དགོས་ད་གློག་འོ་ན་ཆུ་ཚོད་11་12་བར་དུ་གློག་དེ་ཚོ་ཉིན་གང་ཡོད་རེད། ད་མ་ད་དེ་ཀ་ལར་དཀར་པོ་དེ་ཆེན་པོ་མཐོང་གི་ཡོད་རེད་ད། ཀ་ལར་དཀར་པོ་དེ་གི་གུ་ཡངས་པོ་མཐོང་གི་ཡོད་རེད་ད། དེ་ནག་པོ་ནག་ཁུང་ཆགས་ཡོད་རེད་ད་མ་དེ། འདི་ཀ་ལར་འདི་གི། འདི་ཆགས་ཡོད་རེད། འདི་བྱང་སའིཌ་གཅིག་ལ་འགྲིག་གོ། བྱང་སའིཌ་གཅིག་ལ་འགྲིག་གོ་རེད་ལེ། སའིཌ་གང་ཚ་དཀར་པོ་རེད་དོ། ཨ་འདི་སྙིང་རྗེ་མོ་མཐོང་གི་རེད། ད་འདི་གང་ཚ་འདྲ་ཡིན་ན་ནི་ནག་ཁུང་འདྲ་ཆགས་ཡོད་རེད། ཨོ་འདི་ནོར་གུ་རེད། འདི་གཅིག་བཏང་ན་འདི་ཤ། རྐང་གཅིག་འདྲ་བཏང་འདི་ཤ། ངས་ད་ལྟ་ག་རེ་བས་དང་པོ་ཆ་ཆ་དེ་ཡག་པོ་བཏང་འོང་ལེ། ཆ་ཆ་ཡག་པོ། ན་བཏང་གོ་ལེ། མ་ལ་ན་བཏང་ཡ་མེད་ལེ། དཀར་པོ་བཏང་ཡ་ད་ལ་ཡ། མ་ད་ནང་ཐབ་ཚང་ནང་བཏང་མ་ད་ཐབ་ཚང་ནང་སྙིང་རྗེ། ད་པོ་ག་མ་དཀར་པོ་བཏང་ས་དཀར་པོ་བཏང་ཡ་ད་འོ་བཏང་ཡ་མེད་ཐབ་ཚང་ནང་། ད་འདི་མཆོད་ཁང་བཏང་ཡ་མཆོད་ཁང་ལ་ཡ་གང་ལ་འདི་ས་བཏང་དེ་ཚོ་འདྲ། མཆོད་ཁང་ས་ཡ་ལ་བཏང་འདི་ལ་འདི་ཁྱི་ཡ་ཆ་ལ་འདི་ཁྱི་ག་ལ་ཡ། ཨོ་ཁེ། དཀར་པོ་རང་ཆ་ཤོག་དཀར་པོ་བཏང་སྙིང་རྗེ་ཙང་། རེ་སྒུག་ཡོད་རོགས་ལེ། ཡོད་ཡོད་ཡོད། འདི་རེད་ད་འདྲེ་ཁ་ཚ་སྐྲ་སྟོད་པའི་བ།